ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་བདུན་པའི་ཐོག་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བདུན་ཕྲག་སྔོན་མའི་ནང་ངོ་སྤྲོད་ཞུས་ཟིན་པའི་རིག་གསར་གཏན་འབེབས་བརྡ་ཆད་ཁག་བསྐྱར་བཤད་དྲན་གསོའི་ཚུལ་དུ་ཞུས་པ་ཡིན་ན། མེ་ནུ། ཟེ་ཏོ། ཤེཕ། མ་བྱན་ཆེན་མོ། Traffic Police། འགྲིམ་འགྲུལ་ཉེན་རྟོག་པ། Flyover། ལྡིང་ལམ། Boarding Pass། བཞུགས་བྱང་། Video Camera། བརྙན་ལེན་པར་ཆས། Chemotherapy། རྫས་སྤྱོད། ད་རིང་ང་རང་ཚོ་གསར་དུ་ངེས་པའམ་ཤེས་པར་བྱ་བའི་རྒྱུན་སྤྱོད་ཐ་སྙད་བདུན་རེ་རེ་བྱས་བྱས་ངོ་སྤྲོད་ཞུས་པ་ཡིན་ན། དང་པོ། Encyclopedia། ཤེས་བྱ་ཀུན་འདུས། ཤེས་བྱའི་གི་གནས་སྤྱི་དང་བྱེ་བྲག་སྤྱི་ཡོངས་ཁུངས་བཅོལ་སའི་གི་གནས་ཚུལ་ཆ་ཚང་སྟོན་པའི་གི་ཚིག་མཛོད་རྒྱས་པ་དེབ་གྲངས་མང་པོ་ཡོད་པ་ཞིག་ལ་ཤེས་བྱ་ཀུན་འདུས་ཞུས་བསྡད་ཡོད་རེད། གཉིས་པ་འདི་ཊ་ནལ། ཕུག་ལམ། ཕུག་ཅེས་ལབ་པའི་སྐབས་སུ་ཨ་ནི་འབིགས་པའི་གི་བྱ་ཚིག་དུས་འདས་པ་ཆགས་བསྡད་ཡོད་རེད། ད་གོ་བདེ་བའི་དབང་དུ་ཞུས་པ་ཡིན་ན། བྲག་ཕུག་དང་ཕུག་པ། ད་ང་རང་ཚོས་འགྲིམ་འགྲུལ་བྱེད་པའི་སྐབས་སུ་ལ་དང་ལུང་པ་མང་པོ་བརྒལ་དགོས་པ། ད་ག་ནང་བཞིན་ཆུ་དང་གཡང་གཟར་པོ་སོགས་ཀྱི་ཉེན་ཁ་ལས་གཡོལ་བྱས། ད་འགྲིམ་འགྲུལ་སྟབས་བདེ་པོ་དང་དུས་ཚོད་མྱུར་པོ་ཐོག་ནས་འབྱོར་བའི་ཆེད་དུ་རིའི་ཁོག་པ་འབུག་བྱས་ལམ་ཁ་བཏོད་པ་འདི་ལ་ཡང་ཕུག་ལམ་ཞུས་བསྡད་ཡོད་རེད། གསུམ་པ་དེ་ Medicinal Bath། ལུམས། ང་རང་ཚོའི་བོད་ཀྱི་སྨན་གཞུང་གི་ཐ་སྙད་རྙིང་གྲས་ཅིག་ཆགས་བསྡད་ཡོད་རེད། གཞོང་པ་ཆེན་པོ་ཞིག་ནང་ལོགས་ལ་ཡང་ཆུ་བཀང་པ་དེའི་ནང་ལ་བདུད་རྩི་སྣ་ལྔ་སོགས་སྨན་སྦྱོར་མང་པོ་སྦངས་པའི་ནང་ལ་ཡང་གཟུགས་པོ་ཡོངས་རྫོགས་སམ་ཡང་ན་ཆ་ཤས་ཅིག་བཅུག་བྱས་སྨན་བཅོས་བྱེད་ཐབས་ཅིག་ལ་ཡང་ལུམས། བཞི་པ་དེ་ Escalator། གློག་སྐས། གློག་ཤུགས་ལ་བརྟེན་པའི་གི་སྐས་འཛེག་ཅིག་དཔེར་ན་མེ་འཁོར་འབབ་ཚུགས། གནམ་ཐང་། ཚོང་ཁང་ཆེ་གྲས་ནང་ལོགས་ཀྱི་ཁང་བརྩེགས་རིམ་པ་གཅིག་ནས་གཞན་དུ་བགྲོད་པའི་སྐབས་སུ་ལ་བེད་སྤྱོད་བྱེད་པའི་གི་སྐས་འཛེག་ཅིག་ལ་ཡང་གློག་སྐས། ལྔ་པ། Mother in Law། ཇོ་མོ། སོ་སོའི་བཟའ་ཟླའི་གི་མ་དེ་རང་ཉིད་ཀྱི་ཇོ་མོ་ཆགས་བསྡད་ཡོད་རེད། བཟའ་ཟླའི་གི་ཕ་དེ་རང་ཉིད་ཀྱི་ཇོ་བོ། དེ་ནང་བཞིན་གྱི་བཟའ་ཟླའི་གི་མིང་སྲིང་ལ་ཡང་སྐུ་ཕུ་དང་སྐུ་མོ་བྱས་བྱས་ང་རང་ཚོའི་གི་རིག་གཞུང་ནང་ལ་ཡོད་བསྡད་པའི་གི་ཐ་སྙད་རྙིང་གྲས་ཤིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེང་སང་བཀོལ་སྤྱོད་མ་བྱས་པར་བརྟེན་བྱས་ཐ་སྙད་དེ་དག་བརྡ་རྙིང་ལ་གྱུར་བྱས་སྟོངས་ལ་ཉེ་བའི་གནས་སྟངས་འདི་ང་རང་ཚོ་ཚང་མས་ཀྱིས་ཤེས་དགོས་པ་དང་དེ་བཞིན་བཀོལ་སྤྱོད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དྲུག་པ་འདི་ Tournament། རིམ་བསྡུར་རྩེད་འགྲན། རྐང་རྩེད་སྤོ་ལོ་སོགས་རྩེད་འགྲན་རུ་ཁག་ཕན་ཚུན་རིམ་པ་བྱས་བྱས་ཆེས་མཐའ་མ། བཞི་ཆའི་མཐའ་མ་སོགས་གང་ལྟར་མཐའ་མའི་གི་རྩེད་འགྲན་རུ་ཁག་གཉིས་མ་སླེབས་བར་དུ་རྩེད་པར་བྱེད་པའི་གི་རིམ་པ་ཞིག་ལ་ཡང་རིམ་བསྡུར་རྩེད་འགྲན། བདུན་པ་འདི་ Breaking News། དང་དོན་གསར་འགྱུར། བརྙན་འཕྲིན་བརྒྱུད་ལམ་སོགས་ཀྱི་ནང་ལ་ཡང་ད་ལྟ་རང་འབྱུང་བཞིན་པའི་གི་ཚ་ཏོག་གནས་ཚུལ་ཡག་ཉེས་གང་ཞིག་ད་ལྟ་རང་ཐོན་པ་འདི་ལ་ཡང་དང་དོན་གསར་འགྱུར། བདུན་ཕྲག་སྔོན་མའི་གི་བསྐྱར་བཤད་ཀྱི་ཐ་སྙད་དང་ཕྱོགས་མཚུངས་ད་རིང་གི་ཐ་སྙད་ཁག་ཆ་ཚང་ཞུས་ཟིན་པ་ཡིན། བྱས་ཙང་ཚང་མས་མཁྱེན་གསལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བོད་པའི་སྐད་ཡིག་བདག་གཅེས་བྱེད་དགོས་པ་དང་། སྐད་ཡིག་བདག་གཅེས་བྱེད་པ་དེ་ཡང་བོད་པའི་གི་སྐད་ཡིག་བཀོལ་སྤྱོད་བཏང་སྟེ་ཡར་རྒྱས་གཏོང་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་ང་རང་ཚོ་ཚང་མས་རང་མི་རིགས་ཀྱི་སྐད་ཡིག་གཅེས་སྤྲས་ཐོག་ལ་ཡང་སེམས་ཚོར་ཡོད་པ་དང་། སེམས་ཚོར་ཡོད་པ་དེ་ཡང་རྒྱུན་གནས་ཐུབ་པ་དང་ལག་ལེན་དུ་འཁེལ་བ་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།